ཡ་བཀྲ་ཤིས་བདེ་ལེགས། ད་ད་རེས་སྐད་ཆ་ཅིག་ད་རེས་ང་ཚོ་ས་གནས་སྐོར་ལ་སྐད་ཆ་བཤད་ཡིན། ས་གནས་ཀལ་གྷ་རི་སྐོར་ལ་ཡ། ཨ་ནི་དང་པོ་ང་ཚོགས་འདུ་མང་ག་ཕྱིན་ཡིན། ཨ་ནི་ས་གནས་ཀལ་གྷ་རི་གི་ཚོགས་འདུ། ཨ་ནི་དང་པོ་གི་ལོ་འཁོར་ལས་བསྡོམས་རྩིས་ཁྲ་དེ་ཚོ་ཨ་ནི་མ་འགྲེལ་བཤད་སྐྱོན་གནང་སོང་། ཨ་ནི་དེ་དུས་མི་མང་ཚོགས་འདུ་ཡོད་གསུངས་ཡོད་རེད། དྲ་རྒྱ་ནང་ལ་གསུངས་ཡོད་རེད། ཚང་མ་གསུངས་ཡོད་རེད། དེ་ལས་ཨ་ནི་ད་མི་མང་མཉམ་ཞུགས་བྱེད་མཁན་དེ་ཧ་ལས་པའི་ཉུང་ཉུང་། ཨ་ནི་མི་ཧ་ལམ་15་16་མ་ཞིག་ཡོད་ས་མ་རེད། འདི་ནང་ནས་མང་ཆེ་ནི་རྒྱུན་ལས་རེད་ཤག་རེད་བ། དེ་ཙམ་པ་ནས་ད་མི་མང་དངོས་གནས་ཁོ་རང་གྲངས་ཀ་བརྒྱབ་ན་གཅིག་གཉིས་ཅིག་ཡོད་ས་རེད། གཞན་ཡོད་ས་མ་རེད། ད་ཚོགས་འདུ་ནང་ག་དུས་ནས་ཨེ་འདྲ་འདྲ་བོ་ཅིག་རེད་ང་རང་ཚོ། འདི་ཡིན་དུས་ཙམ་པ་ནས་ང་ཚོ་མི་མང་ཚང་མ་ལོ་ཨ་ནི་གཉིད་སད་གལ་ཆེན་པོ་རེད་ཤག་འདི་ངས་ཀལ་གྷ་རི་མི་མང་ཚོ་ལ་ཞུ་གི་ཡོད། ད་རེས་འདི་གང་ཡིན་ཟེར་ན་ཀལ་གྷ་རི་མི་མང་ཀལ་གྷ་རི་གི་ཚོགས་པའི་ངོས་ནས་ཚོགས་འདུ་ཚོགས་པ་རེད། དེ་ཡིན་དུས་ཚོགས་པ་དེ་ཨ་ནི་ཀལ་གྷ་རི་མི་མང་ཆགས་ཡོང་དུས་མི་མང་ཚོ་ལ་འགན་ཡོད་དུས་མི་མང་ཚོ་གི་ཅིག་གི་ག་ལ་གོ་རེད། ཅིག་བསམ་བློ་བཏང་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གི་འདུག་ནས་ཁ་སང་ད་ཚོགས་འདུ་ནང་ལ་ཡ་ཨ་ནི་རྩིས་ཁྲ་ལས་བསྡོམས་དང་རང་བཙན་ལག་དེབ་ཀྱི་ཕུལ་མཁན་ག་ཚོད་ཡོད་པ་དང་ཨ་ནི་ང་རང་ཚོ་ཀལ་གྷ་རི་གི་ཨ་ནི་སྤྱི་འཐུས་ཚོགས་པའི་གི་ཚོགས་མི་མི་ག་ཚོད་ཡོད་མེད་དང་དེ་ཚོ་ཚང་མ་ལ་འགྲེལ་བཤད་བསྐྱོན་སོང་། ཨ་ནི་མ་འོངས་པ་ལ་ཡང་ཨ་ནི་ཀལ་གྷ་རི་ས་གནས་ཀྱི་ཨ་ནི་ཚོགས་ཁང་ཆེ་རུ་བཏང་ཡ་གི་དེ་འདྲའི་གི་ཨ་ནི་དགོངས་པ་བཞེས་ནས་དེ་འདྲའི་སྐོར་ལ་ཡང་སྐད་ཆ་བྱུང་སོང་། ཨ་ནི་འདི་ཉོ་ཡ་ལ་ཨ་ནི་ག་རེ་ག་རེ་ཆ་རྐྱེན་ཚང་དགོས་ཡོད་པ་དང་འདི་ཚོ་སྐོར་ལ་མང་པོ་གསུངས་སོང་། འདི་ཚོ་སྐོར་ལ་སྐད་ཆ་ཁ་ཤས་བཤད་ན་མི་མང་ཁ་ཤས་ཚོགས་འདུ་མ་ཡོང་མཁན་དང་ཅིག་གི་སྤྱི་བཏང་ང་ཚོ་གི་ཅིག་གི་ག་རེ་ཟེར་ཕེས་བུག་ནང་ལ་བརྙན་ཐུང་ནང་ལའིབ་བཏང་ཡོད་རེད། དེ་ལས་ཡིན་ན་ཡང་མི་ཁ་ཤས་ལྟ་ཡོད་དང་མེད་རེད་བ། མ་ལྟ་མཁན་མང་པོ་ཡོད་རེད། ལྟ་མཁན་ཉུང་ཉུང་རེད། དེ་ཡིན་དུས་ཙམ་པ་ནས་འདི་ཚོ་ཧ་གོ་ཡ་དོན་དག་ཡང་ངེད་ཀྱི་ཐོག་ནས་དེ་ནས་མ་ཅིག་ཁྱབ་བསྒྲགས་ཅིག་བྱེད་ཐུབ་ན་ང་ཚོ་ས་གནས་ཀལ་གྷ་རི་དེ་ག་འདྲ་རེད་དོ། ཀལ་གྷ་རི་མི་མང་ག་རེ་བྱེད་ཀྱི་འདུག་དེ་འཛམ་གླིང་ཡོད་དོ་ཅོག་གིས་ཧ་གོ་ཡ་གལ་ཆེན་པོ་རེད། ང་རང་ཚོ་བོད་པའི་རྩ་དོན་ག་བ་ཡིན་ནའི་ཚང་མ་བོད་པའི་རྩ་དོན་དང་ཚུད་བསྡད་ཡོད་རེད། ཨ་ནི་དབུས་གཞུང་གིས་དེ་འདྲའི་སྒང་ལ་གཟིགས་རྟོག་ཁག་པོ་རེད། ཀལ་གྷ་རི་ས་གནས་ལ་བོད་པ་ག་ཚོད་ཡོད་པ་དང་བོད་པའི་གི་ཨ་ནི་མི་གི་ཨ་ནི་ག་རེ་ག་རེ་ལས་འགུལ་སྤེལ་གྱི་ཡོད་པ་དང་ཨ་ནི་ད་ལྟ་བར་དུ་ག་འདྲས་ཆགས་ཡོད་པ་དང་དེ་འདྲའི་སྒང་ལ་གཟིགས་ཀྱི་རེད། འདི་ཡིན་དུས་ང་ཚོ་འདི་ཚོ་ཡ་ཕར་ཚུར་ཕུལ་ཐུབ་ན་ཡག་པོ་རེད་བསམ་གྱི་འདུག་གནས་ཚུལ་དེ་འདིའི་ཐོག་ནས་ད་རིང་ངས་བརྙན་ཐུང་འདི་འདྲས་ཞིག་བཟོས་ཡིན། ད་བརྙན་ཐུང་འདིའི་ནང་ལོགས་ལ་ཡ་དང་པོ་ང་ཚོ་ཚོགས་འདུ་ཚོགས་ཡ་དེ་ད་ལྟ་དེ་ངས་འདི་ཉིད་ལ་ཞུ་བ་ནང་བཞིན་རེད། ཨ་ནི་རྩིས་ཁྲ་ལས་བསྡོམས་རེད། རྩིས་ཁྲ་ལས་བསྡོམས་དེ་ལོ་གཅིག་ལ་ཡ་ད་ལས་འགུལ་མང་པོ་སྤེལ་ཡོད་རེད། དེ་ནང་ནས་ཨ་ནི་དངུལ་སྟོང་ཕྲག་27་ད་མཛད་སྒོ་འདྲ་མི་འདྲ་ཚུགས་ཡོད་ར། དེ་ཚོ་ཚང་མ་བརྩིས་ནས་སྟོང་ཕྲག་27་ཨ་ནི་ད་ཡར་མར་འགྲོ་སོང་པུ་རབ་བཅས་ཨ་ནི་ཚང་མ་བྱས་ནས་སྟོང་ཕྲག་27་ཁེ་བཟང་བྱུང་འདུག་དེ་འདྲ་གསུངས་ཤག་རེད་བ། དེ་ད་གཅིག་བྱས། ཨ་ནི་རང་བཙན་ལག་དེབ་ཨ་ནི་ང་རང་ཚོ་2024་ལ་རང་བཙན་ལག་དེབ་ཕུལ་མཁན་མི་བརྒྱ་དང་ག་ཚོད་50་ག་ཚོད་མ་ཤེས་མི་འདུག་ཕུལ་མཁན། ང་ཚོ་དེ་ལ་ཀལ་གྷ་རི་ལ་ས་གནས་ལ་བོད་པ་མི་1000་ཡོད་མཁན་གསུང་གི་ཡོད་རེད་བ། ཨ་ནི་དེའི་ནང་ནས་ན་ནིང་2023་ལོ་ལ་ཡ་ཨ་ནི་རང་བཙན་ལག་དེབ་ཨ་ནི་ག་ལབ་དགོས་རེད། ཅིག་གི་ད་དེབ་གསར་པ་བཟོ་མཁན་ཨ་ནི་དེབ་གསར་པ་བཟོ་མཁན་བྱེད་དུས་ཙམ་པ་ནས་ན་ནིང་ཀལ་གྷ་རི་ལ་ས་གནས་ལ་རང་བཙན་ལག་དེབ་སྤྲད་མཁན་མི་400་ཙམ་བྱུང་ཤག་དེ་རྩིས་ཁྲ་དེ་ཁྱེད་རྣམ་པ་གཟིགས་ཆོག་རེད། དེ་ད་ཕེ་སི་བུག་ནང་བླུགས་ཡོད་རེད། ང་400་ཙམ་ཕུལ་ཡོད་རེད་ཟེར་དེ་འདྲའི་ཁ་ཚིག་ད་རེས་རང་བཙན་ལག་དེབ་སྡུད་མཁན་ཁོ་རང་གིས་གསུངས་ཤག་འདི་ད་ད་ལོ་ལོ་ཨ་ནི་2024་ལ་ད་རང་བཙན་ལག་དེབ་སྤྲད་མཁན་མི་150་མ་ཙམ་ཞིག་ཡོད་མ་རེད། ད་འདི་རེད། ད་ཁ་ཚིག་སྒོར་མོ་10་10་ཞིག་ཁྱེད་ཅག་བྱས་ནས་རང་བཙན་ལ་བཟོས་རེད། སྒོར་མོ་10་10་དེ་དུས་ད་ཁེ་བོ་རེད་བ། བཟོས་རེད་བ། ད་ད་ལན་དེ་ལ་སྒོར་མོ་100་དང་ཙམ་སྤྲད་དགོས་དུས་ད་སྤྲད་ཐུབ་ཀྱི་ཡོད་མ་རེད། ད་མི་100་དང་ཙམ་ཞིག་ཡོད་མ་རེད། ད་འདི་བཟོས་དུས་ཙམ་པ་ནས་ང་རང་ཚོ་ཀལ་གྷ་རི་མི་མང་ཚོ་དགོངས་པ་བཞེས་དགོས་རེད། རང་བཙན་ལག་དེབ་ཟེར་ཡ་དེ་དཔྱ་ཁྲལ་ཟེར་དེ་ག་རེ་ཟེར་དགོས་མཚོན་རྟགས་སྟོན་དགོས་རེད་ཟེར་ན། ང་ཚོ་བོད་པ་མི་རིགས་ཀྱི་ལ་རྒྱ་དེ་དེ་རེད་ད། ད་དེ་ཆུང་ཆུང་རེད། སུ་སུ་སུ་ང་བོད་པ་ཡིན་ལབ་ཡ་དེ། ཅི་ཕྱི་རྒྱལ་ཁ་ཅིག་ཁྱེད་རང་སྐད་ཆ་དྲིས་ན་ཁྱོད་རང་བོད་པ་ཡིན། ཁྱོད་རང་ག་ནས་ཡིན་ལབ་ན་ང་བོད་པ་ཡིན། བོད་པ་ཡིན་ན་བོད་པའི་ཨའི་ཌི་ག་རེ་ཡོད་ལབ་ན་རང་བཙན་ལག་དེབ་སྟོན་ཡ་རེད། རང་བཙན་ལག་དེབ་དེ། ད་རང་བཙན་ལག་དེབ་དེ་སོ་སོ་ཆ་ཚང་བ་ཞིག་སྟོན་ཡ་མེད་ན་བོད་པའི་ཁོངས་ཚུད་ཀྱི་ཡོད་མ་རེད། དེ་བློ་ཕམ་པོ་རེད་བ། ད་ཚུད་དེ་ཚུད་ཀྱི་མདོག་ཁ་པོ་རེད། དེ་ལས་ཡིན་ནའི་ད་བོད་པའི་གི་སོ་སོའི་གི་འགན་ཏག་ཏག་མ་འཁྱེར་བ་དེ་ད་ཚུད་དགོས་རེད་ད། དེ་ཚུད་དུས་ཙམ་པ་ནི་དཔེ་ཕངས་པོ་རེད། དེ་ཡིན་དུས་ཙམ་པ་ནས་ད་ང་སྐད་ཆ་དེ་འདྲའི་སྒང་ལ་བཤད་འདོད་ད་གལ་མེད། དེ་ལས་ཡིན་ནའི་ང་རང་ཚོ་ས་གནས་ཀལ་གྷ་རི་གི་དངོས་ཡོད་ཀྱི་སྐད་ཆ་ག་རེ་ག་རེ་ཡིན་མིན་དེ་ཚོ་ཕར་གསལ་བསྒྲགས་བྱས་ན་ཡག་པོ་རེད་བསམ་གྱི་འདུག་ད་དེ་ནང་བཞིན་པའི་ཚོགས་མིའི་སྐོར་ལ་ཡ། ཚོགས་མི་དེ་དཔེ་མི་སྲིད་རེ་བ་ཆེན་པོ་བྱུང་བྱས་ཡོད་རེད། ན་ནིང་གཞེས་ནིང་ལོ་ནས་རེད་བ། ཨ་ནི་ག་རེ་ཟེར་ན་ང་ཚོ་ཁང་པ་ཞིག་ཉོ་ཡས་རྩིས་རྒྱག་གི་ཡོད་རེད། ཁང་པ་ཉོ་བ་ལ་ཨ་ནི་ཅིག་གི་དེ་ཁང་པ་ཉོ་ཡས་ཀྱི་རྩིས་རྒྱག་དུས་ཁང་པ་ཉོ་ཡས་ལ་དངུལ་ཞེ་དྲག་མེད་དུས་ཙམ་པ་ནས་ང་ཚོ་གཞུང་ལ་དངུལ་སློང་ཡས་ཡོད་རེད་ཡ། དེའི་དོན་དུས་ཙམ་པ་ནས་སློང་ཡས་ལ་ཨ་ནི་ཅིག་གི་ཚོགས་པའི་ངོས་ནས་མིང་ཅིག་འཁྱེར་དགོས་རེད་ད། དེ་ཡིན་དུས་ང་ཚོ་བོད་པའི་སྤྱི་མཐུན་ཚོགས་པ་ཟེར་དེ་ང་ཚོ་ད་ཚོགས་པའི་དེ་མིང་ཁྱེར་ནས་ཡར་ཞུ་བའི་རྩིས་རྒྱག་པ་རེད། ད་ཡར་ཞུ་བ་ལ་བོད་པ་ཚོགས་པ་ཡིན་ན་ཚོགས་པ་དེ་ལ་མི་ག་ཚོད་ཡོད་ཟེར། ད་ཚོགས་མི་ག་ཚོད་ཡོད་ཟེར་དེ་རེད་ད། དེ་ནི་ཚོགས་མི་ག་ཚོད་ཀྱི་མང་ཡོད་ན་ཨ་ནི་གཞུང་གིས་ཁོང་ཚོ་གི་དོ་སྣང་སྤྲད་ཡ་དེ་ཅིག་གི་སྤྲད་ན་ཡང་བརྒྱ་ཆ་ཡག་ག་རག་ཡ། གང་ཡིན་ཟེར་ན་ང་ཚོ་ཚོགས་པ་ཞིག་ཡོད་ལ་མི་ལྔ་འདྲ་བོ་ཅིག་ཡིན་ལབ་ན་མི་ལྔ་ལ་གས་ཁང་པ་རྒྱག་ཡ་གི་པེ་ཤ་གས་སྤྲད་ཀྱི་མ་རེད་བ་གཞུང་གིས། དེ་འདྲ་བོ་བྱས་ནས་ང་ཚོ་མི་སྟོང་ཕྲག་ཡོད་ལབ་ད། སྟོང་ཕྲག་ཡོད་ན་སྟོང་ཕྲག་ག་བ་ཡོད། སྟོང་ཕྲག་ཡོད་པ་ལ་པུ་རུབ་བྱེད་དགོས་རེད་ད། སྟོང་ཕྲག་ཡོད་ལབ་སྟོང་ཕྲག་ཡོད་པ་ལ་ག་རེ་ཚོགས་མི་ཟེར་ཏེ་མེམ་བར་ཤིབ་ཟེར་ཏེ་དེ་ཨ་ནི་སྟོན་དགོས་ཡ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ནས་ད་ཁོ་རང་ཚོ་གི་སྔོན་མ་ཡིན་ན་ང་ཚོ་ཚོགས་མི་སྒོར་མོ་30་ཕུལ་དགོས་རེད་བ། ད་ད་ལྟ་ཁོང་ཚོ་གི་མི་མང་པོ་དེ་དུས་སྒོར་མོ་30་ཕུལ་དུས་མི་མང་པོ་ཡོང་གི་ཡོད་མ་རེད། ཚོགས་མི་འཛུལ་གྱི་ཡོད་མ་རེད། དེ་ཡིན་དུས་ད་ང་ཚོའི་པེ་ཤ་དེ་གལ་ཆེན་པོ་མ་བརྩིས་པ་བྱས། མི་མང་དེ་ཚོགས་མི་དེ་གལ་ཆེ་བརྩིས་ནས་ད་སྒོར་མོ་10་10་ལ་བཟོས་པ་རེད། ན་ནིང་ལོ་ནས་ཡིན་ས་ཡོད། སྒོར་མོ་10་10་བཟོས་རེད། ད་སྒོར་མོ་10་10་བཟོས་ནས་ད་དུང་ཚོགས་མི་མི་274་མ་ཞིག་སླེབས་ཡོད་མ་རེད། ད་དེ་ལབ་དུས་ཙམ་པ་ནས་ང་ཚོ་གི་བོད་པའི་ཀལ་ག་རི་ཡོད་ཤེས་ཀྱི་བོད་པ་ཚོ་གི་ང་རང་ཚོ་ཚོགས་པ་དེ་ལ་ཡ་འགན་འཁྱེར་གྱི་མེད་པ་དང་། དེ་ནང་བཞིན་པའི་གི་སོ་སོའི་གི་རྩ་དོན་གི་སོ་སོ་ད་རྒྱལ་བ་རིན་པོ་ཆེ་སྔོན་མ་2010་ལོ་ཡིན་ན་ཅིག་ཡིན་ས་ཡོད། གོང་ས་མཆོག་ཀེ་ན་ཌ་ཕེབས་དུས་དེ་འདྲས་ཅིག་གསུངས་ཡོད་རེད། ཀེ་ན་ཌ་གསུངས་ཡོད་རེད། ད་མིང་བཏོན་ཡོད་རེད། ཀེ་ན་ཌ། ཁྱེད་རང་ཚོ་བོད་པ་ཚོ་གསུངས་ཡོད་རེད། བོད་པ་ཚོ། སོ་སོ་སོ་འཚོ་བ་སྐྱེལ་བའི་སྐབས་དུ་སོ་སོ་ཁང་པ་རྫིག་ཐག་ཆོད་ཅིག་དང་མོ་ཊ་རྫིག་ཐག་ཆོད་ལས་ཀ་སྐྱིད་ཐག་ཆོད་ཅིག་ཡོད། ད་དེ་ཁྱེད་ནི་ང་ད་མི་ཚེ་སྐྱིད་པོ་ཡིན་བསམ་ནས་བསམ་བློ་བཏང་དེ་འདྲས་བྱས་བསྡད་མཁན་མི་ཚོ་ཞབས་འདྲེན་རེད་ད་གསུངས་ཡོད་རེད་དེ། དེ་དོན་དག་མགོ་ཚོས་ཀྱི་འདུག་བ། ང་ཚོ་སྐྱབས་བཅོལ་དང་ང་ཚོ་རང་བཙན་ཐོབ་ཡོད་མ་རེད། ང་ཚོ་རང་དབང་ལུང་པ་ཞེ་པོ་བསྡད་ཟེར་ད་ལྟ་རང་བཙན་ཞེ་པོ་སྣང་བ་སྐྱིད་པོ་བསམ་རྒྱུ་ཡོད་མ་རེད། ནོར་གྱི་ཡོད་རེད། བརྒྱ་ཆ་100་ལས་རྒྱུ་འབྲས་འཁོར་གྱི་རེད་ད། ལས་རྒྱུ་འབྲས་བཟུང་གི་མ་རེད་ད། དེ་འདྲས་བྱས་ན། འདི་ད་ལྟ་ང་ཚོ་ཀལ་ག་རི་ལ་ད་དངོས་གནས་འདི་མ་འོངས་རྒྱལ་བ་རིན་པོ་ཆེ་གསུངས་པ་ནང་བཞིན་ང་ཚོ་དེ་ལ་ཆགས་ཀྱི་མེད་ན་བསམ་གྱི་འདུག་ད་དོགས་པ་འདུག་དང་པོ་བཤད། དེ་འདྲས་བྱེད་ཚར་ཤོག་དེ་ཡིན་གཅིག་ཆགས་དགོས་རེད། དེ་ཡིན་གཅིག་རེད། འགན་རེད། རང་བཙན་ལ་དེ་མ་སྤྲད་མཁན་དེ་གཅིག་རེད་བ། ཨ་ནི་སྤྱི་མཐུན་ཚོགས་པ་ལ་འགན་མ་འཁྱེར་མཁན་ད་ཅིག་ཚོགས་མི་ནང་མ་འཛུལ་ཟེར་ཡ་འདྲ་བོ་ད་དེ་ནི་ཅིག་གིས་ད་གང་ཟག་སོ་སོ་གི་ཀལ་ག་རི་ཚོགས་པ་དེ་ལ་ཨ་ནི་ག་དུས་ཡིན་ནའི་ཅིག་ལས་འགུལ་ག་རེ་སྤེལ་སོང་ན་མཉམ་ཞུགས་མ་བྱེད་མཁན་རིགས་དེ་གཅིག་བྱས་རེད་བ། ཨ་ནི་ཚོགས་མི་ནང་མ་འཛུལ་མཁན་དེ་གཉིས། དེ་ནི་རང་བཙན་ལ་དེ་མ་དེ་འདྲས་གསུངས་ཡོད་རེད་ད། ཨོཾ་མ་ཎི་པདྨེ་ཧཱུྃ། ད་དེ་ཡིན་དུས་ཙམ་པ་ནས་ང་རང་ཚོ་ཀལ་ག་རི་ནང་ཡོད་ཤག་ཀྱོག་བོད་རིགས་སྤུན་ཟླ་ཚོ་ལ་ཡ། ད་སོ་སོ་སོ་བོད་པ་ཚང་མ་ལོག་གི་འགན་འཁྱེར་རོགས་གནང་ཞུ་ཡིན་རེད་བ། ད་འགན་འཁྱེར་གཙོ་བོ་ནི་ཨ་ནི་སོ་སོ་བོད་པ་མི་རིགས་ཅིག་ཡིན་ན་བོད་པའི་ལ་རྒྱ་ཅིག་ཡོད་ན་ཨ་ནི་སོ་སོ་གི་བོད་དོན་གྱི་ཐོག་ནས་རྩ་དོན་ལ་ག་རེ་བྱེད་ཐུབ་པ་རེད། ག་རེ་འགན་འཁྱེར་དགོས་རེད། དེ་ཚོ་འགན་དེ་ཚོ་འཁྱེར་ན་ཡག་པོ་རེད་བསམ་གྱི་འདུག་ཨ་ནི་ཅིག་གིས་ད་ད་ལྟ་ང་ཚོ་ཚོགས་མི་མི་274། ད་ལོ་ལོར་274་མི་འཛུལ་ཡོད་རེད་རེད་བ། ད་ལོ་གསར་པ་2025་སླེབས་རེད་ཡོད་རེད། ལོ་2024་རྫོགས་འགྲོ་གི་ཡོད་རེད་རེད་བ། ད་2025་ལོ་ལ་ཡ་ལོ་གསར་པ་སླེབས་དུས་ཨ་ནི་ཚོགས་མི་འདི་ཚོ་གང་མང་མང་འཛུལ་རོགས་གནང་ཞུ་ཡས་ཡིན། ཨ་ནི་ད་རང་བཙན་ལག་དེབ་དེ་ད་དྲང་པོ་བཤད་ད་ད་གོང་པུ་ར་བཅག་རེད། ད་མར་པུ་ར་སྤྲད་ཚར་རེད། ད་འདི་ཚོ་གི་ལས་རྒྱུ་འབྲས་ད་ཡོད་ཡོད་པ་རེད། ཁྱོད་རང་འཁོར་འཁོར་པ་རེད། ད་ཁྱོད་རང་གི་པེ་ཤ་སྤྲད་མེད་ན་ལས་རྒྱུ་འབྲས་འཁོར་གི་རེད། དེ་ག་ཟེར་ན་ཁྱོད་རང་གི་ལས་རྒྱུ་འབྲས་སྲུང་ཡོད་མ་རེད་བ། ལས་རྒྱུ་འབྲས་མ་སྲུང་ན་ལས་རྒྱུ་འབྲས་འཁོར་གི་རེད་བ། སྡིག་པ་སོ་སོས་བཟོས་བཞག་པའི་སྡིག་པ་དེ་ནམ་ཡང་བཟོ་ཡ་ཡོད་མ་རེད་གསུངས་རེད། སོ་སོ་རང་ལ་འཁེལ་གི་རེད་གསུངས་རེད། དེ་ནང་བཞིན་ད་སོ་སོ་གི་ད་ལྟ་བར་དུ་པེ་ཤ་མ་སྤྲད་ན་ད་དེ་མར་ད་གཞུང་ནས་སྤྲད་རེད། དེ་ལས་ཡིན་ནའི་ལས་ཀྱི་དབང་གིས་དེ་མང་དེ་འགྲོ་ཡོད་མ་རེད། ད་ཡིན་ནའི་ད་དུང་སོ་སོའི་ལས་རྒྱུ་འབྲས་མ་སྲུང་ནས་ཨ་ནི་ད་ལྟ་མར་སྤྲད་ན། སྤྲད་ན་བི་ད་མར་དེ་ལེན། ད་ད་ལོ་2024་དངུལ་དེ་ད་སྤྲད་དགོས་ར། དེ་སྤྲད་མི་འདུག་བ། མི་400་ཙམ་གྱིས་རང་བཙན་ལག་དེབ་བཟོ་རྒྱུ་དེ་ནང་ནས་མི་300་ཙམ་གྱིས་སྤྲད་མི་འདུག་བ། ད་དུང་ད་ལོ་སྤྲད་མི་འདུག་བ། ད་མི་100་དང་ཙམ་དེ་ནམ་རྒྱུན་དུ་རྟག་པར་སྤྲད་མཁན་མི་100་དང་ཙམ་དེ་རྟག་པར་སྤྲད་བསྡད་མཁན་མི་ཅིག་རེད། སྤྲད་མཁན་ད་ལོ་ད་10་15་ག་ཚོད་སྤྲད་ཚང་མ་སྤྲད་མཁན་དེ་མི་100་དང་ཙམ་དེ་རྟག་པར་སྤྲད་དགོས་རེད། ད་མ་སྤྲད་མཁན་དེ་ཅིག་སྤྲད་དགོས་མ་རེད། ད་དེ་ཁོ་ར་ལས་རྒྱུ་འབྲས་ཁོ་ར་གི་ད་དེ་རེད། དྲང་པོ་བཤད་ད། ད་དེ་དངོས་གནས་ཨོཾ་མ་ཎི་པདྨེ་ཧཱུྃ། ད་མི་ཚེ་འདི་དཔེ་ཐུང་ཐུང་རེད། མི་ཚེ་དཔེ་ཐུང་ཐུང་། དྲང་པོ་བཤད་ད་སང་ཉིན་གནངས་ཉིན་ཤི་གི་རེད། སུ་གཅིག་བཤད་ཐུབ་མ་རེད། རེད་བ། རེད་བ། ད་སོ་སོའི་གི་ཆུང་ཆུང་སོ་སོ་བོད་པ་ཡིན་ལབ་སྔོན་མ་ཁྱོད་ཚོ་སྐྱབས་བཅོལ་ཞུ་དུས་ག་འདྲ་ཅིག་ཞུས་རེད། སྐྱབས་བཅོལ་ཞུ་དུས། སྔོན་མ་ད་ལྟ་ད་ངས་འདི་གཅིག་དགོངས་པ་མ་ཚོམ་རེ་ཞིག་ང་འདི་མི་1000་འགར་ཞུ་འདོད་བྱུང་སོང་། མི་1000་ད་ལྟ་ཨ་རུ་ན་ཅལ་ནས་ཕེབས་མཁན་ཚོ་ཞུ་འདོད་བྱུང་སོང་། ད་དེ་ཧ་ལམ་ང་ཚོ་དེ་ལ་ཀལ་ག་རི་ལ་མི་400་ནས་500་ཙམ་ད་ཀལ་ག་རི་1000་རང་གི་ནང་སླེབས་ཡོད་རེད། དེ་ཨ་རུ་ན་ཅལ་རང་གི་མི་400་500་ཙམ་དེ་སླེབས་ཡོད་རེད། རེད་བ། དེ་ངའི་ཚོད་དཔག་ཡིན་རེད་བ། ད་400་500་ཉུང་སར་དེ་ག་སླེབས་ཡོད་རེད་བསམ་གྱི་འདུག་རེད་བ། དེ་ཡིན་དུས་ཙམ་པ་ནས་ད་མི་400་500་ནང་ནས་རང་བཙན་ལག་དེབ་མི་150་ཙམ་མ་སྤྲད་ཡོད་མ་རེད། དེ་450་དེ་ཚང་མ་རང་བཙན་ལག་དེབ་ཨ་རུ་ན་ཅལ་གྱིས་སྤྲད་ཡོད་མ་རེད། ད་ང་ཚོ་ང་སྤྲད་ཡོད། ངའི་ནང་ནས་ནང་མི་མི་བདུན་གྱིས་སྤྲད་རེད། མི་བདུན། ད་450་ཙམ་ཟེར་ན་མི་བདུན་ངའི་ནང་མི་རེད། དེ་ལྷག་མ་དེ་ད་ཨ་རུ་ན་ཅལ་ད་ཕྱི་རྒྱལ་ག་བ་ག་ས་ནས་ཡོད་རེད་བ། ད་དེ་དང་པོ་རྒྱུ་དེ་ལས་སྔོན་མ་ནས་ཀལ་གི་རི་ལ་ཡོད་མཁན་བོད་པ་མང་པོ་ཡོད་རེད་དེ། རེད་བ། བོད་པ་ད་མང་པོ་ཡོད་རེད་དེ། དེ་སྔོན་ནས་ཁྱེད་རྣམ་པ་མ་ཕེབས་སྔོན་ལ་མི་400་500་ཙམ་བོད་པ་ཁོ་རང་ཡོད་རེད། ཁྱེད་རྣམ་པ་ཕེབས་ནས་ད་མི་1000་ལྷག་ཆགས་ཡོད་རེད། ད་དེ་ན་ཡུ་ནི་ཡན་ད་དེ་ཆང་ས་རྒྱག་གསར་པ་དེ་ངས་མང་པོ་བྱུང་ཡོད་རེད་བ། ད་དེ་འདྲ་མང་པོ་ཆགས་ཡོད་རེད་བ། དེ་བྱས་ཏེ་མི་དེ་ཧ་ལམ་ད་1000་སྒང་ལ་ཡོད་རེད་ད། ད་འདི་ནང་ནས་ང་ཚོ་མི་150་ཙམ་ཞིག་ཕུལ་ཡོད་མ་རེད། ཞལ་འདེབས་བསྡུ་མཁན་རང་ཅག་ལ་དེ་སྤྲད་མཁན། འདི་ལ་དུས་ཙམ་པ་ནས་ད་ང་ཨ་རུ་ན་ཅལ་ལ་དགོངས་པ་མ་ཚོམ་རེད་ཞེས་ཕུལ་མཁན་ཚོ་ལ་དངོས་གནས་ངས་དྲང་པོ་བཤད་ད་ཐུགས་རྗེ་ཆེ་ཟེར་ལབ་ཀྱི་མེད། ཕུལ་མཁན་ཚོ་ཡག་པོ་རེད། སོ་སོ་འགན་འཁྱེར་རེད་བ། ད་མ་ཕུལ་མཁན་ཚོ་དངོས་གནས་གསུམ་ལས་རྒྱུ་འབྲས་བཟང་གི་མ་རེད་ད། དངོས་གནས་དྲང་པོ་བཤད། ཁྱེད་རྣམ་པ་ཚང་མ་དེ་ཕི་རི་ཕེ་རེད་བ། དྲང་པོ་འདི་ད། རེད་བ། དངོས་གནས་ཕི་རི་ཕེ་སྐྱོར་བ། རྒྱལ་བ་རིན་པོ་ཆེ་བཀའ་དྲིན་གྱིས་གོང་ས་མཆོག་ག་རེ། དེ་དུས་ཙམ་པ་ནས་ཁེ་ན་ཌ་འགྲོ་དགོས་རེད་ཟེར་དུས། དེ་དུས་རང་བཙན་ལ་དེ་དགོས་རེད་ཟེར་དུས་རང་བཙན་ལ་ག་འདྲའི་ཐབས་ཤེས་བྱེད། ཁྱེད་རྣམ་པ་དགོངས་པ་བཞེས་དགོས་རེད་ད། རང་བཙན་ལ་དེ་ཐབས་ཤེས་ག་ཚོད་བྱེད་ཡོད་འགྲོ། ཡར་འགྲོ་མར་འགྲོ་མ་ངེས་མེད་མཁན་ཚོ་ལ། ད་ཡོད་མཁན་ཚོ་ཡོད་རོགས། ད་མེད་མཁན་ཚོ་ད་ཡར་རྒྱུག་མར་རྒྱུག་བྱེད་ཡོད་རོགས། ཐབས་ཤེས་ད་ཕྱི་རྒྱལ་ཐར་ས་མ་རེད། ད་ཕྱི་རྒྱལ་ཐར་བ་ད་རང་བཙན་ལ་དེ་ད་རག་དགོས་འདུག་ཟེར་ནས་ཧ་ལས་རྒྱུག་ཡོད་ཀྱི་རེད། དེ་ཨ་རུ་ན་ཅལ་ལ་ཡོད་མཁན་ཚོ་ཞུ་གི་ཡོད་ད། ད་དེ་བཀའ་དྲིན། འདི་དཔེ་བཀའ་དྲིན་ཆེན་པོ་རེད་བ། འདི་བཀའ་དྲིན་དེ་ག་ཟེར་ན་ཁེ་ན་ཌ་སླེབས་ལ་གཅིག་མི་གཅིག་ཡར་འཛུལ་དགོས་བྱུང་ན་སྒོར་མོ་འབུམ་མང་པོ་སྤྲད་ནས་ཡོང་གི་རེད་ད་མི་དེ་ཚོ། འབུམ་མང་པོ། འབུམ་40 50 60་འདི་འདྲ་སྤྲད་ནས་ཡོང་གི་རེད་དེང་སང་། ད་འདི་ཐར་གྱི་ཡོད་མ་རེད་དེ། ཁ་ཤས་ཞེད་སྣང་ཚ་པོ་དེ་འདྲ་ལྷག་འགྲོ་གི་རེད། པེ་ཤ་དེ་ག་པེ་ཤ་འགྲོ་སོང་བཏང་ན། རེད་བ། དཔེ་ཉེན་ཁ་ཆེན་པོ་དཔེ་ཞེད་སྣང་ཚ་པོ་དེ་འདྲ་བྱས་ནས་ཡོང་གི་རེད། ད་འདི་དཀའ་ངལ་དཔེ་མྱངས་གི་རེད། ཁྱེད་རྣམ་པ་ད་དངོས་གནས་རྒྱལ་བ་རིན་པོ་ཆེའི་བཀའ་དྲིན་གྱིས་དངོས་གནས་ཁོ་རང་ཧ་ལས་རེད་བ། ཇོ་བོ་རིན་པོ་ཆེ་གིས་གནམ་གྲུ་ནང་སག་ཟེར་ནས་ཀལ་གི་གནམ་གྲུ་ཐང་ག་ཁོ་རང་པི་ཨར་ཀར་དེ་འདྲ་སྤྲད་ཀྱི་རེད། གི་རིན་ཀར་ལ་ཁྲག་གཅིག་དང་པི་ཨར་ཀར་པར་མ་ནེན་ཊི་རེ་ཛི་ཌེན་ཊི་ལབ་ནས། དཔེ་བཀའ་དྲིན་ཆེན་པོ་རེད་བ་རྒྱལ་བ་རིན་པོ་ཆེ། ད་བཀའ་དྲིན་རྗེས་དྲན་བྱེད་ཀྱི་མེད་ད་ངས། བཀའ་དྲིན་རྗེས་དྲན་ལབ་ན་རེད་བ། བཀའ་དྲིན་རྗེས་དྲན་བྱེད་ཟེར་ན་རེད་བ། ཁྱེད་རང་དེ་སླེབས་བྱས་དེ་སླེབས་མ་ཚོ་ལས་ཀ་བྱེད་རྒྱུ་པོ་ར་རྒྱལ་བ་རིན་པོ་ཆེ་དངུལ་ཡག་ཕུལ་བྱས་ན་བཀའ་དྲིན་རྗེས་དྲན་རེད། དེ་བཀའ་དྲིན་རྗེས་དྲན་དེ་ད་བྱེད་ཀྱི་ཡོད་ར་མ་རེད། དེ་བཀའ་དྲིན་རྗེས་དྲན་བྱེད་ཀྱི་མེད་རེད་བ། ངས་ག་རེ་ཞུ་འགན། ད་སོ་སོ་བཀའ་དྲིན་ཆེ་ཟེར་དེ་འགན་དེ་སོ་སོ་རང་བཙན་ལ་དེ་སྤྲད་རེད། དེ་སོ་སོ་བོད་པ་ཡིན་པའི་མཚོན་རྟགས་རེད། ང་ཊི་བེ་ཊན་ཡིན་ལབ་མཚོན་རྟགས་དེ་རང་བཙན་ལ་དེ་རེད། དེ་དངུལ་དེ་ཁྱོད་རང་ཚོས་སྤྲད་ཀྱི་མི་འདུག་ལས་རྒྱུ་འབྲས་བཟང་གི་མ་རེད་ད། དྲང་པོ་ཞིག་ངས་མ་སྤྲད་སོང་མ་སྤྲད་མཁན་ཚོ་ལ་ཞུ་གི་ཡོད་རེད་བ། དེ་དྲང་པོ་ཡིན་ད། དེ་ད་དཔེ་མི་སྲིད་ཕངས་པོ་རེད། ང་ཚོ་མི་མངོན་གསལ་དོད་པོ་པུ་རུབ་འདུག་དེ་ལ་ད་ལྟ་ང་ཚོ་དེ་ལ་མི་150་མ་ཞིག་སྤྲད་ཡོད་མ་རེད། 50་ཙམ་མ་ཞིག་གཞན་དག་ཚང་མ་སྤྲད་ཡོད་མ་རེད། དེ་ནི་མེད་དུ་མི་400 500་ཡོད་ལ་གོ་ར་ཨ་རུ་ན་ཅལ་ནས་ཕེབས་རྒྱུ། ཨ་ནི་མི་400 500་ནང་ནས་མི་300 400་མ་ཟིན་ཙམ་སྤྲད་ཡོད་མ་རེད་བ། དེ་ད་པུ་རུབ་རེད་ང་ཚོ། ཁ་སྐྱེ་གི་མེད་ད། ངས་མ་ཡུན་ཤེས་ཀྱི་མེད། ཧམ་པ་ཤེས་ཀྱི་མེད་རོ། དངོས་ཡོད་སྐད་ཆ་ཤེས་ཀྱི་ཡོད་ད། ལས་རྒྱུ་འབྲས་བཟང་གི་མ་རེད་ད། འོ་མ་ནི་པད་མ། དྲང་པོ་ཡིན། ད་འདི་ནང་བཞིན་པས་ཕྱི་རྒྱལ་གྱི་ནས་དེ་ད་ཨ་རུ་ན་ཅལ་ནས་གཅིག་ཏོག་ནས་མ་ཡིན་པ་བོད་པ་ཀལ་ག་རི་ཡོད་ཤེས་རྒྱུ་དེ་ཚོ་རང་བཙན་ལ་མ་སྤྲད་མཁན་གཅིག་པ་གཅིག་རྐྱང་རེད། ལས་རྒྱུ་འབྲས་བཟང་གི་མ་རེད་ད། ཁེ་ན་ཌ་སྐྱབས་བཅོལ་ཞུ་དུས་ཙམ་པ་རང་བཙན་ལ་དེ་བསྟན་ཡོད་རེད། ང་སྐྱབས་བཅོལ་ཡིན། ང་བོད་པ་ཡིན། ང་བསྡད་ས་མེད་བྱེད་ས་མེད། ང་བོད་པ་ཡིན་དགོས་ཡ་གི་པུ་རུབ་འདི་ཡིན་ལ་རང་བཙན་ལ་དེ་སྟོན་དགོས་རེད། ད་རང་བཙན་ལ་དེ་བཀའ་དྲིན་ཆེན་པོ་ག་ཚོད་རེད་དོ། ད་བཀའ་དྲིན་རྗེས་དྲན་ཅིག་ད་བྱེད་དགོས་མ་རེད། དྲང་པོ་ཡིན་ད། ད་དེ་ད་དཀོན་མཆོག་གསུམ་ལས་ཀྱི་མཐའ་མ་རེད་ད། མ་དྲན། ངས་སྔོན་མ་ནས་ལབ་ཀྱི་ཡོད་རེད་བ། རང་བཙན་ལ་དེ་མ་དྲན་གི་དེ་མི་ལུས་ཐོབ་གི་མ་རེད། བརྒྱ་ཆ་100་ནས་100་ངས་གེ་རན་ཊི་ལབ་ཀྱི་ཡོད་ད། བརྒྱ་ཆ་100་ནས་100་ཐོབ་གི་མ་རེད་ཐག་ཆོད་ནས་ངས་ལབ། ད་ཁྱོད་རང་རྗེས་མ་མི་ལུས་མ་ཐོབ་ན་དགའ་ས་རེད། ཐོབ་ན་དགའ་ས་རེད། དགོངས་པ་བཞེས་པ་རེད་ད། དེ་ད་ངས་སིརབ་ངས་ཁྱོད་རང་གེ་རན་ཊི་སྤྲད་དགོས་རེད་ད་ཁྱོད། རང་བཙན་ལ་དེ་སྤྲད་ཀྱི་མེད་ན་ཁྱོད་རང་མི་ལུས་ཐོབ་མ་གེ་རན་ཊི་ངས་ཐག་ཆོད་ནས་སྤྲད་ཆོག་གདེང་ཚོད་བརྒྱ་ཆ་100་ནས་100་གདེང་ཚོད་ཐོག་ནས་བཤད་ཀྱི་ཡོད། དྲང་པོ་བཤད་ད། ག་རེ་ཟེར་ན་ཁྱོད་རང་བོད་པ། བོད་པ་མི་ལུས་ཐོབ་ཀྱི་མ་རེད། ག་རེ་ཟེར་ན་ཁྱོད་བོད་པ་མེད་ལབ་དགོས་རེད། ང་བོད་པ་མེད་ལབ་དགོས་རེད། ང་རང་བཙན་ལ་སྤྲད་ཀྱི་མེད་ལབ། ང་བོད་པ་མེད། ང་བོད་པ་མི་བོད་པའི་ཆ་རྐྱེན་དེ་ཡོད་མ་རེད། ཁྱོད་དོན་གཅོད་མི་ལུས་ག་པར་ཐོབ་ཀྱི་རེད། སྐྱེ་བ་ཐོབ་ཀྱི་ཡོད་རེད་མ་རེད་བ། དེ་ཁྱོད་རང་གིས་མེད་པ་བཟོ་དགོས་རེད། སོ་སོ་མ་སྤྲད་ན་སོ་སོ་ཐག་ཆོད་དགོས་རེད། ང་བོད་པ་མེད་ལབ་དགོས་རེད། སོ་སོ་སྤྲད་ན་ང་བོད་པ་ཡིན་ལབ་དགོས་རེད། ང་བོད་པ་ཡིན། ངས་བོད་པ་འགན་འཁྱེར་གྱི་ཡོད་ལབ་དེ་རེད། རང་བཙན་ལ་དེ་རེད། འདི་ང་ཚོ་ད་ཀལ་ག་རི་ཟེར་ན་150་རེད། དེ་ངས། ད་འདི་ནང་བཞིན་པའི་ཚོགས་མི། ཚོགས་མི་དེ་རྐང་བཙུགས་ནས་ཁོ་ཚོ་སྒོར་མོ་10་བཟོས་རེད་ད། ངའི་ནང་མི་ལ་མི་ལྔ་བྲིས་ཡོད། མི་ལྔ། གང་ཟེར་སྤུ་གུ་ཆུང་ཆུང་གཉིས་ལེན་གྱི་མི་འདུག་ད་ལྟ། རེད་བ། སློབ་གྲྭ་སྤུ་གུ་ལེན་གྱི་མི་འདུག་གཞན་དག་མི་རྒན་པ་ལོ་18་ཡར་བརྒལ་རྒྱུ་ཚང་མ་ལ་ནི་ཚོགས་མི་ཞུ་ཡར་རྒྱབ་ཆོག་རེད། མི་ལྔ་ཡོད། མི་500་ཐོ་རྒྱག་གི་ཡོད། ག་རེ་ཡོད་རེད་ད། སྒོར་མོ་10་10་རེད། ཁེ་བོ་རེད་བ། རེད་བ། བསམ་བློ་བཏང་དང་དངོས་གནས་ལན་ད་དེ། ད་དེ་ན་ཕ་གི་མི་200། མི་874་མ་ཞིག་ཕུལ་ཡོད་མ་རེད་ད། སྒོར་མོ་10་10་བཟོས་ན་བས། ད་དེ་ག་རེ་རེད། རྐང་བཙུགས་ནས་ཁོང་ཚོ་གོང་ཁེ་བོ་བཟོ་དགོས་རྒྱུ་མཚན་གང་། ཚོགས་མི་གང་མང་མང་ཞིག་འཛུལ་སོང་ན་རྗེས་མ་མ་འོངས་པ་ཁང་པ་ཉོ་ཡས་ཀྱི་ཡ་གཅིག་སྙན་ཞུ་བཞག་རྒྱག་ཡས་རེད། སྙན་ཞུ་རྒྱག་ཡས་ལ་ཨ་ནི་ང་ཚོ་ཚོགས་མི་མི་འདི་ག་བཟོས་ད་མི་800་ཡོད་900་ཡོད་ལབ་ཡས་དེ་རེད། གཞུང་གིས་མ་ཨོ་ཁོང་ཚོར་མི་800་900་འདུག་མི་900་ལ་དཔག་པའི་ཁང་པ་འདི་ག་ཞིག་དགོས་འདུག་ཁང་པ་འདི་ག་ཞིག་ལ་དཔག་པའི་གཞུང་གིས་པེ་ཤ་འདི་ག་ཞིག་གནང་ཆོག་གི་རེད་ཟེར་ཡ་ད་དེ་འདྲས་ཅིག་ང་ཚོ་ཡ་ཞུ་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡོད་རེད། ད་མི་མང་ཚོགས་རྒྱུན་ལས་ཚོ་གིས། ད་དེ་ལ་ཡོད་མ་རེད། ད་མི་མང་རྒྱབ་སྐྱོར་སྐོར་བྱེད་ཀྱི་ཡོད་མ་རེད་ད། ང་ཚོ་ཀལ་ཀེ་རི་མི་མང་ཚོ་མིག་གསལ་རོགས་གནང་། གཉིད་སད་རོགས་གནང་། དྲང་པོ་བཤད་ད་སྒོར་མོ་10་ཁྱད་མ་རེད་བ། ལོ་གཅིག་ལ་ལོ་གཅིག་ལ་འོར་དེ་ལོ་གཅིག་ཉི་མ་གཅིག་ལ་འོར་མ་བཏང་ལོ་གཅིག་ལ་སྒོར་མོ་10། དེ་ད་ཕུད་ཐུབ་ཀྱི་མ་རེད། ཐབས་སྐྱོ་བོ་མ་རེད་དེ་འདྲ། དཀོན་མཆོག་བན་ཚ་ས་དང་། ད་དེ་མི། དྲང་པོ་བཤད་ན་ང་ཚོ་ཚོགས་མི་མི་800 900 1000། ད་1000 1000་པུ་ར་སྤྲད་སོང་ད་ཡག་ཤོས་རེད་བ། རེད་བ། ཨོཾ་མ་ཎི་པདྨེ་ཧཱུྃ། ད་དེ་ཚོ་ཚང་མ་ལོ་ཡིན་གཅིག་མིན་གཅིག་གནང་རོགས་གནང་། དྲང་པོ་བཤད་ད། དཔེ་རེད་ད། ཨོཾ་མ་ཎི་པདྨེ་ཧཱུྃ་དེ་འདྲས་མ་བྱེད་ན། ང་ཚོ་ཆུང་ཆུང་སོ་སོ་ཚོགས་པ་བདག་པོ་རྒྱབ་མ་ཐུབ་ན་རེད་བ། ཆེན་པོ་བོད་རང་བཙན་སྐད་ཆ་བཤད་མ་བཤད་ཡོད་མ་རེད། བྱེད་ཐུབ་ཀྱི་མ་རེད། དྲ་རྒྱ་ནང་འདྲ་མ་འདྲ་བཤད་བསྡད་མ་བསྡད་ཁྱེད་ཕན་ཐོགས་ཀྱི་མ་རེད། གཙོ་བོ་གལ་ཆེ་ཤོས་དེ་རྩ་དོན་ལ་ཕན་ཐོགས་པ་དང་མི་རིགས་ལ་ཕན་ཐོགས་པ་དང་ང་རང་ཚོ་གི་ཚོགས་པ་ལ་ཕན་ཐོགས་དེ་འདྲའི་སྐད་ཆ་ག་ཚོད་བཤད་ཐུབ་བཤད་ན་གལ་ཡོད་མ་རེད། དེ་ཕན་པ་རེད། མི་ལ་ཕན་གྱི་རེད། ཚོགས་པ་ལ་ཕན་གྱི་རེད། ང་རང་ཚོ་ཡག་པོ་ཆགས་ཀྱི་རེད། མ་གཏོགས་གཞན་ད་ག་ཆ་མེད་ཆོས་དེ་འདྲ་བཤད་བསྡད་ན་བརྡབ་གསིག་དེ་མ་གཏོགས་ཕན་ཐོགས་ཀྱི་མ་རེད་བསམ་གྱི་འདུག་རེད་བ། འདི་གི་ད་ད་རེས་གཅིག་གི་ཁ་སང་ཚོགས་འདུ་འགྲོ་ནས་འདི་བྱེད་དུས་ང་གཅིག་སེམས་པ་ལ་དེ་བློ་ཕམ་འདྲ་བྱུང་སོང་དྲང་པོ་བཤད། ཨ་ནི་ག་དུས་ང་དྲང་པོ་བཤད་ད་ཚོགས་འདུ་ག་དུས་ནས་མཉམ་ཞུགས་བྱེད་འབད་རྩོལ་བྱེད་དགོས། འགན་རོགས་སོ་སོ་ལས་འགན་འདི་རེད། སོ་སོ་འགན་སོ་སོ་ཚོགས་པ་སོ་སོ་ཁྱིམ་ཚང་བདག་པོ་རྒྱག་ཡ་དེ་དཔེ་གལ་ཆེན་པོ་རེད། དེ་ཆེད་དུ་མཉམ་ཞུགས་བྱེད་དཔེ་གལ་ཆེན་པོ་རེད། མཉམ་ཞུགས་བྱས་ན་ག་རེ་ཟེར་ན་གནས་ཚུལ་ཐོས་ཀྱི་རེད་བ། གོ་གི་རེད་བ། ཧ་གོ་གི་རེད། ཨ་ནི་སྐད་ཆ་བཤད་རག་གི་རེད་བ། ཕར་ག་རེ་བསམ་འཆར་སྤྲད་དགོས་འདུག་ག་རེ་ཅིག་ཡར་རྒྱས་གཏང་དགོས་འདུག་ཨ་ནི་ད་རེས་རྒྱུན་ལས་སུ་སུ་རེད་ཤག་རྒྱུན་ལས་བྱེད་མཁན་ཚོ་གི་ནམ་རྒྱུན་དུ་ལས་ཀ་ག་འདྲ་བྱེད་ཀྱི་འདུག་ལྟ་ཡ་དང་ཚང་མ་མང་པོ་ཅིག་གོ་སྐབས་རག་གི་འདུག་བ། འགྲོ་སོང་ན། མ་འགྲོ་ན་ཨ་ནི་གལ་ཀོ་ཞིག་ཧ་མ་གོ་ཨ་ནི། སྟོང་པ་པར་སྐད་ཆ་བཤད་ཆ་རུ་རོ། ཨ་ནི་མི་སྐད་ཆ་དེ་འདྲ་འདྲ་མི་འདྲ་ཡ་བཤད་མ་བཤད་འགྲིག་གི་མ་རེད། ཚོགས་པ་མར་འགྲོ་ཚོགས་འདུ་འགྲོ་སྐད་ཆ་བཤད་མི་ཉན་སྐད་ཆ་ཉན་ཨ་ནི་སྐད་ཆ་མང་ཅིག་བཤད་ན་བཤད་ཡས་ཀྱི་སོ་སོ་ལ་ཅིག་ར་ཡ་གདེང་ཚོད་བྱེད་རོ། དེ་འདི་ཙམ་པ་ནས་ཁ་སང་མ་གའི་འགྲོ་དུས་དཔེ་བློ་ཕམ་འདྲ་བྱུང་སོང་དྲང་པོ་བཤད། མི་མང་ཡིན་ན་རྒྱབ་སྐྱོར་སྐྱོ་བོ་ཞུ་འདུག་རོ། དེ་ནང་བཞིན་པའི་ང་རང་ཚོ་ཀལ་གེ་རི་མི་མང་ཚོ་དངོས་གནས་དྲང་པོ་ད། ཅིག་གི་ཁ་འདོན་དགེ་སྦྱོར་དེ་ཚོ་བྱེད་ནས་ཅིག་གི་སེམས་ལ་འགྱུར་བཅོས་ཐེབས་ཀྱི་མི་འདུག་ན་ཆོས་པ་མ་རེད་གསུངས་ར་དེ། ཨ་ནི་དགེ་བཤེས་མེ་ཏོག་ཚང་ཡིན་གསུངས་པ་ནང་བཞིན་གཅིག་པ་ར་གོང་ས་མཆོག་གསུང་གི་འདུག་དེ་ཚོ་ཚང་མ་དེ་ཚོ་ཚང་མ་དངོས་ཡོད་སྐད་ཆ་རེད་བ། དེ་འདི་ཙམ་པ་ནས་ཨ་ནི་ཆོས་བྱེད་དེ་གཙོ་བོ་དེ་སེམས་འགྱུར་བཅོས་ཐེབས་དགོས་རེད། སེམས་འགྱུར་བཅོས་ཐེབས་དེ་གཙོ་བོ་ནི་བྱམས་སྙིང་རྗེ་སླེབས་ཐུབ་པ་བྱེད་དགོས་རེད། བྱམས་སྙིང་རྗེ་དང་གཅིག་བྱས་སེམས་ཅན་གྱི་སྡུག་བསྔལ་ངོ་འཕྲོད་པ་དང་སེམས་ཅན་གྱི་སོ་སོའི་གི་དགེ་བ་ལས་ག་ཤེད་འགྲུབ་ཐུབ་པ་ཅིག་དེ་འདྲས་ཅིག་དགོངས་པ་བཞེས་ནས་ཨ་ནི་ག་དུས་ནས་བོད་པའི་སོ་སོའི་ཚོགས་པ་དང་སྤྱི་པ་དང་དེ་ཚོ་སྒང་ལ་ཨ་ནི་བསམ་བློ་བཏང་ཡ་རྒྱ་ཆེ་བསམ་བློ་མང་ང་བཏང་ཡ་དང་དེ་གའི་སྒང་ལ་ཨ་ནི་སོ་སོའི་གི་ཕྱག་ལས་གནང་ཐུབ་ཡ་དང་དེ་འདྲས་ཡིན་གཅིག་མིན་གཅིག་བྱེད་ཐུབ་པ་བྱེད་དགོས་འདུག་མ་གཏོགས་གཞན་ད་ག་ཟེར་རེད་འདུག་ད་ཧོ་མ་རེད་པས། ཧ་ལས་པའི་སེམས་པ་སྐྱོ་བོ་ཁ་སང་ང་དེ་འདྲས་མཐོང་ར་དཔེ་མི་སྲིད་པའི་ཉོབ་སོང་དྲང་པོ་བཤད། ད་ང་རང་ཚོ་ད་འདི་ང་ཚོ་ལོ་གཅིག་མ་རེད་ལོ་གཉིས་མ་རེད་ད་ལོ་རྟག་པ་དེ་འདྲས་རེད། ལོ་རྟག་པ། རང་བཙན་ལ་དེ་སྔོན་མ་དེ་འདྲས་རེད་ད། ང་དེ་2012་ཀལ་གེ་རི་སླེབས་ཡིན་ཀྲོ་རོན་ཀྲོ་ནས་ཡར་སྤོས་ཡོད་རེད་བ། དྲང་པོ་བཤད་ད་དེ་དུས་ནས་མི་100་ཙམ་རེད་འདུག་རང་བཙན་ལ་དེ་དྲན་གི་ད་ལྟ་ཡང་མི་100་ཙམ་རང་འཇགས་རེད། ད་མི་སྟོང་ཕྲག་འགའ་བརྒལ་འགྲོ་ནས་ད་དུང་100་ཙམ་རང་འཇགས་རེད། ད་སོ་སོའི་སྦ་ཁུག་ནང་ནས་པེ་ཤག་ཅིག་བཏོན་འོང་ད་ག་ཚོད་དཀའ་ལས་ཁག་པོ་འདུག་ཨོཾ་མ་ཎི་པདྨེ་ཧཱུྃ། སེར་སྣ་ཅན་གྱི་ཡི་དྭགས་སྐྱེ་བ་ཐོབ་ཀྱི་རེད་གསུངས་འདུག་ད་སེར་སྣ་ཅན་ན། ས་སེར་སྣ་བྱེད་ས་ནོར་དགོས་རེད་བ། དྲང་པོ་བཤད་ད། ད་པེ་ཤག་ལས་ཀ་བྱེད་དགོས་ན་ད་ངས་དྲང་པོ་བཤད་ཀལ་གེ་རི་བོད་པ་དེ་ཚོ་ལས་ཀ་བྱེད་དགོས་ན་ལས་ཀ་གཉིས་རེ་བྱེད་མཁན་མང་པོ་འདུག་ལས་ཀ་གཉིས་གཉིས་བྱེད་མཁན་དེ་རེད་དཔེ་མང་པོ་འདུག་དྲང་པོ་བཤད་ན་མང་ཆེ་ཧ་ལམ་ལས་ཀ་གཉིས་བྱེད་མཁན་ཡོད་ས་རེད། རེད་བ། ལས་ཀ་ལ་ནི་དངངས་སྐྲག་ད་དེ་ག་ཚོད་རེད་དྲང་པོ་བཤད་ད་ང་ལས་ཀ་གཅིག་ཡག་པོ་བྱེད་ཀྱི་མེད། དྲང་པོ་བཤད། ལས་ཀ་གཅིག་དེ་ཡག་པོ་བྱེད་ཀྱི་མེད། ཧབ་ཏ་གཅིག་ལ་ཆུ་ཚོད་20 30་མ་བྱེད་ཀྱི་མེད། རེད་བ། ཡིན་ནའི་རང་བཙན་ལ་ད་ལྟ་སྤྲད་ཐུབ་ཀྱི་འདུག་ད་དེ་འདྲས་ཅིག་ད་སྤྲད་ཐུབ་ཀྱི་འདུག་རེད་བ། ཚོགས་མི་ཅིག་ད་འཛུལ་ཐུབ་ཀྱི་འདུག་དྲང་པོ་བཤད། དཀོན་མཆོག་ཐུགས་རྗེ་གིས་དྲང་པོ་བཤད་ད། སོ་སོའི་ཐོག་ནས་དངོས་གནས་ལྷག་བསམ་རྣམ་དག་བླ་མ་དཀོན་མཆོག་ཅིག་ལས་ཀ་བྱས་སོང་ན་པེ་ཤག་འགྲིག་འགྲོ་གི་འདུག་འགྲིག་འགྲོ་གི་འདུག་དངོས་གནས་ན་དེ་འདྲའི་ཁེ་ཀོ་ཅིག་འདི་མི་འདུག་དངངས་སྐྲག་སྐྱེ་དགོས། ད་དེ་པེ་ཤག་དེ་ག་ཚོད་ཀྱི་དམ་ལ་ཤུགས་ཆེ་བཏགས་སོང་ན་དེ་ག་གི་སོ་སོའི་གི་ནི་པ་དུས་ཚོད་དེ་དམ་ལ་བཏགས་འགྲོ་གི་རེད་བ། དེ་ནི་སྐྱིད་པ་བསམ་བློ་འཁོར་འཁོར་གི་ཡོད་མ་རེད། ཨ་ནི་ཚོགས་པ་ལ་རོགས་པ་བྱེད་བསམ་བློ་འཁོར་འཁོར་གི་མ་རེད། སོ་སོ་ལས་ཀ་གཉིས་བྱེད། ལས་ཀ་གཉིས་བྱེད་ཚོད་མ་རེད། དངངས་སྐྲག་ང་དཀའ་ལས་ཁག་སོང་། ང་ཤི་རོགས་བྱེད་སོང་། ང་ན་སོང་། ང་སྨད་རེད་སྐྱོབ་རེད་ག་ལ་མ་ལ་ཁ་ཡོད་མ་རེད། ལས་ཀ་ས་དེ་འདྲ་གཉིས་རེ་བྱེད་དགོས་རེད། དངངས་སྐྲག་པ་དེ་འགྲོ་གི་རེད། གཅིག་གི་རྗེས་ལ་གཅིག་འགྲོ་གི་རེད། ད་ལས་ཀ་བྱ་རེད་བ། ད་ཚོགས་པ་ལས་ཀ་ག་བ་བྱེད་ཐུབ་ཀྱི་རེད། ཚོགས་པ་ནང་ག་འདྲས་འཛུལ་ཐུབ་ཀྱི་རེད། དྲང་པོ་བཤད་ན་པེ་ཤག་དེ་ནི་ཁྱེར་ནི་ཁྱེར་རྒྱུ་ཡོད་མ་རེད། ད་ཤི་སོང་ན་ཁྱེར་ཡ་ཡོད་མ་རེད། པེ་ཤག་དེ་བཞག་འགྲོ་ཡ་རེད། དྲང་པོ་བཤད་ན། ཁྱེར་དགོས་བྱས་ཡོད་མ་རེད་ད། དགེ་བའི་བཤེས་གཉེན་གྱི་ཆོས་ཅིག་ཁྱེར་རྒྱུ་ཡོད་ན་ཡོད་རེད། དེ་མེད་ན་གྲུབ་རྫོགས་རེད། དྲང་པོ་ད། དཔེ་མི་སྲིད་པའི་དྲང་པོ་ད་དེ་ཚོ་བསམ་བློ་ཡག་པོ་བཏང་དགོས་རེད། བསམ་བློ་ཡག་པོ་ད་གོང་ས་མཆོག་དགུང་ལོ་90་ཕེབས་འགྲོ་གི་འདུག་དགུང་ལོ་90་ཕེབས་འགྲོ། ད་དེ་ག་ད་ང་ཚོ་ད་ལྟ་བར་དུ་སངས་རྒྱས་ཀྱི་ཆོས་དེ་ག་མང་པོ་གསུངས་ཡོད་རེད་ད། མི་ཚེ་གང་ཟག་གསུངས་ཡོད་རེད། རྒྱལ་བ་རིན་པོ་ཆེ་ཆོས་རེད་བ། ད་ང་ཚོ་ཆོས་ཐོས་མེད་རེད་དེ། ཀླད་པ་དེ་ལྕགས་རེད་ལྕགས། ལྕགས་སྒོང་ལྕགས་རྒྱབ་རྒྱབ་འདྲ་བོ། མིག་གཉིས་ཆ་པི་ཤ་རྐྱང་རྐྱང་མཐོང་བ་ཌོ་ལར་རྐྱང་རྐྱང་། ཌོ་ལར་ནང་མ་ཐིམ། དྲང་མོ་ད། སོ་སོ་གཅིག་སྐྱིད་པོ་བཏང་དུས་པར་ཊི་བཏང་དུས་ག་འདྲ་བྱེད་འདུག་མེག་ཨབ་ག་རེ་བྱེད་ཀྱི་འདུག་དུག་ལོག་ག་འདྲ་བཙུགས། སོ་སོ་མོ་ཊ་རྫིག་པོ་ག་འདྲ་ཉོ། ཀོམ་པི་ཊི་ཤན་འགྲན་བསྡུར། མི་ལ་ངས་མོ་ཊ་རྫིག་པོ་འདི་བཏང་གི་ཡོད། ང་དུག་ལོག་འདི་རྫིག་པོ་གྱོན། ཀམ་པ་ནི་འདི་ང་རྒྱལ་ཁོང་ཁྲོ་སྡིག་པ་རྐྱང་རྐྱང་རེད་བ། དྲང་པོ་བཤད་ད། པར་ཊི་གཏོང་དུས་ཨ་རག་བི་ཨར་གཏོང་དུས་དཀོན་མཆོག་གསུམ་སྒོར་མོ་10་དེ་ད་མཐོང་གི་མི་འདུག་ཚོང་མི་སྒོར་མོ་10་དེ་ད་གཏོང་དུས་ག་འདྲ་གཏོང་གི་འདུག་ཨ་རག་གཏོང་བི་ཨར་གཏོང་རྟ་བསད། སྐྱེ་དགོས་རེད་སྐྱེ་ས་དུས་སྐྱེ་གི་འདུག་ད་སོ་སོ་སྐུ་ཉིད་ཀྱི་དགེ་བའི་བཤེས་གཉེན་སྒང་ལ་ཅིག་ཅིག་ཡོད་རེད། ད་སོ་སོ་གི་དགེ་བ་བཤེས་གཉེན་ཁྱད་མ་རེད། ད་ཚོང་མི་བྱས་སོང་ན་ག་རེ་དགེ་བ་ཐོབ་ཡ་རེད། ད་དེ་ལ་ཇོ་རིན་པ་ད་དེ་སྒོར་མོ་10་ཅིག་བཙལ་སོང་ན་སོ་སོ་ཚོང་མི་བོད་པ་གི་ཀོ་མུ་ནི་ཊི་ཅིག་ཟེར་ཅིག་དང་མེམ་བར་ཞིག་ནང་ལ་པར་ཊི་སི་པེ་ཊི་བྱེད་དགོས་རེད། དེ་བྱེད་ཐུབ་ཀྱི་ཡོད་མ་རེད། ཆུང་ཆུང་དེ་འདྲས་ཅིག་སེར་སྣ་ཆེན་པོ་ཆགས་འདུག་ང་ཚོ་བོད་པ་མི་དེ་ཚོ། བོད་པ་མི་དེ་ཁྱད་མཚར་རེད་འདུག་ད་དཀོན་མཆོག་གསུམ། ང་ཚོས་སོ་སོ་ནོར་བུ་ལག་ལ་ཡོད་དུས་ནོར་བུ་དཀོན་མཆོག་གསུམ་ནོར་བུ་རྩྭ་རྒྱག་རྒྱུ་ཉག་དེ་ད། ནོར་བུ་དེ་བདག་པོ་རྒྱག་མ་ཐུབ་ནས་བསྡད་འདུག་ཨ་ཙི་དེ་འདྲས་ད་སངས་རྒྱས་ཆོས་ཐོས་དོན་ཆེན་མི་རུ་རྩ་ཆེན་པོ་དེ་འདྲས་ནང་ལ་སོ་སོ་འཛུལ་ནས་ད་སེར་སྣ་ཅན་ཡི་དྭགས་ཅན་གྱི་སྐྱེ་བ་ལེན་གྱི་རྒྱུ་ག་རེ་བསགས། ཨོཾ་མ་ཎི་པདྨེ་ཧཱུྃ། དངོས་གནས་གསུམ་བསམ་བློ་དེ་ཚོ་མ་བཏང་ན་ཨ་ཙི་ག་འདྲས་རེ་ཆགས་ཡོང་། དཀོན་མཆོག་གསུམ་ང་འདི་འདྲས་རེ་སེམས་འཚབ་ཆེན་པོ་འདུག་འདི་ཡིན་དུས་ཙམ་པ་ནས་ཁྱེད་རྣམ་པ་དངོས་གནས་བསམ་བློ་ཡག་པོ་བཏང་རོགས་གནང་ལབ་ཡ་ཡིན་རེད་བ། དྲང་པོ་བཤད་ད། ཨོ་ཡ་དཀོན་མཆོག་གསུམ། མི་ཚེ་ཐུང་ཐུང་རེད་ད། ལོ་50་60་ལ་ངས་ཤི་གི་རེད་ད། སང་ཉིན་ན་ཤི་གི་རེད་ད། ངས་གེ་རན་ཊི་སྤྲད་ཐུབ། དྲང་པོ་བཤད། ཤི་གི་རེད་ད། མགྱོགས་པོ་ཤི་གི་རེད། ཐག་ཆོད་ནས་བཤད་ཐུབ། ཤི་ཡ་ཡིན་པར་རྔམ་བརྗིད་ཅིག་མ་གཏོགས། དྲང་པོ་བཤད་ད་ལོ་40་50་ན་ཤི་གི་འདུག་མི་མང་ཆེ། གཟབ་གཟབ་མ་བྱས་ན་ད། ད་ཆོས་ཅིག་མ་བྱས་ན་ག་དུས་ཡོང་ས་རེད། ཆོས་བྱེད་ཐུབ་གོ་སྐབས་དུས། ཨོ། བསམ་བློ་བཏང་རོགས་གནང་ཞུ་ཡ་ཡིན་རེད་བ། དྲང་པོ་བཤད་ད་ད་ལྟ་འདི་ཕ་གི་འདི་ལ་ང་རྐང་བཙུགས་ནས་ཡང་གཅིག་གི་ད་ལྟ་ཨ་རུ་ན་ལ་བྱོན་མཁན་ཚོ་ལ་སོང་ཚོ་དངོས་གནས་སེམས་པ་ནས་གནང་ན་ཐོག་ནས་ཉི་མ་ཀ་ཚིག་གཅིག་བཤད་ཀྱི་མེད། ད་ངས་དངོས་ཡོད་སྐད་ཆ་བཤད་ཀྱི་ཡོད། འདི་ངས་ང་རང་རྒྱུན་ལྡན་ཚོགས་འདུ་ག་དུས་འགྲོ་སོང་ན་མ་འབྲེལ་བ་དེ་ངས་སུ་ཡིན་ན་མདུན་ལ་བཤད་ཀྱི་ཡོད། གང་ཟེར་ན་འདི་གནོད་སྐྱེལ་གྱི་ཡོད་རེད། ང་ཚོ་ལ་དཀའ་ངལ་སྤྲད་ཀྱི་ཡོད་རེད། ང་ཚོ་ལ་བར་ཆད་བཟོ་གི་ཡོད་རེད། དེ་ཚོ་ངས་མདུན་ལ་བཤད་ཐུབ་པ་བྱེད་ཀྱི་ཡོད། གཅིག་གི་རྒྱུན་ལས་ཡིན་ན་རུ་རྒྱུན་ལས་ནང་ཕྱག་ལས་ཡག་པོ་མ་གནང་ན་ཞབས་འདྲེན་ཞུ་མཁན་མདུན་ལ་ཁ་ཐུག་ལབ་ཀྱི་ཡོད། འཇོན་གྱི་ཡོད་མ་རེད། བྱེད་ཐུབ་ཀྱི་ཡོད་མ་རེད། མ་བྱེད་ཟེར་དེ་འདྲའི་ཁ་ཐུག་ནས་བཤད་ཀྱི་ཡོད། གང་ཡིན་ཟེར་ན་ཚོགས་པ་ལ་གནོད་སྐྱེལ་གྱི་འདུག་ཚོགས་པ་ལ་འཐུས་ཤོར་འགྲོ་གི་འདུག་ང་ཚོ་ཚོགས་པ་ཡར་རྒྱས་མ་འགྲོ་བའི་རྒྱུ་མཚན་དེ་འདྲས་ཅིག་ཐུག་བསྡད་ཡོད་རེད། ད་ལྟ་བར་དུ་ཡར་རྒྱས་འགྲོ་ཡོད་མ་རེད། ལོ་40་50་འགྲོ་བར་ང་ཚོ་ཚོགས་པ་བཙུགས་ནས་ད་དུང་ཁེ་དགུ་ཞིག་བཏོན་ཡོད་མ་རེད་ད། དྲང་པོ་བཤད་ད། འདི་ཚོ་ཚང་མ་བསམ་བློ་ཡག་པོ་བཏང་ན་ང་ཚོ་ཡར་རྒྱས་འགྲོ་གི་མེད་ཙང་ག་ཞིག་འགྲོ་གི་ཡོད་མ་རེད་ཟེར་ན་ང་ཚོ་བཀྲ་མ་ཤིས་མི་མང་པོ་འཛུལ་གི་ཡོད་ཙང་ཡོང་གི་ཡོད་རེད་དེ། དེ་ཡིན་དུས་ཙམ་པ་ནས་ངས་ལབ་ཡོད། ག་དུས་ནས་ལས་ཀ་བྱེད་དུས་ལས་ཀ་བྱེད་མཁན་གཙང་མ་ལོ། ད་ལྟ་ཁ་སང་ང་ཚོགས་འདུ་འགྲོ་ཡི། ཚོགས་འདུ་འགྲོ་བའི་སྐབས་དུ་འབོད་སྐུལ་འདི་རང་ཞུས། ཡར་ཚུར་འཛུལ་རྒྱུ་དེ་ཁྱེད་རྣམ་པ་ཚང་མ་དང་བླངས་འཛུལ་དགོས་རེད་ལབ་ཡོད་རེད་བ། དང་བླངས་འཛུལ་ཚར་དུས་ཙམ་པ་ནས་ག་དུས་ནས་ཡར་འཛུལ་ཚར་ཞོར་ལས་འགན་ག་རེ་ཟེར་ན། རྒྱལ་བ་རིན་པོ་ཆེ་གི་བཀའ་གསུང་ཅི་གསུང་བྱེད་ཀྱི་ཡིན་ཟེར། དང་པོ་སོ་སོའི་སེམས་པ་ལ་འདི་བཅང་དགོས་རེད། ང་ད་ད་རིང་ང་དེ་གོ་སྐབས་དེ་འདྲས་ཅིག་རག་སོང་། ང་རང་རང་གི་དང་བླངས་བྱེད་ཡིན། དང་བླངས་བྱེད་དགོས་རྒྱུ་མཚན་དེ་ངས་རྒྱལ་བ་རིན་པོ་ཆེ་བཀའ་གསུང་ཅི་གསུང་བྱེད་ཀྱི་ཡིན། དེའི་དོན་དུ་ཨ་ནི་ངེད་ཀྱི་ལས་ཀ་དེ་ལྷག་བསམ་རྣམ་དག་དང་དྲང་པོ་དྲང་རྐྱང་ལས་ཀ་ཞིག་བྱེད་ཀྱི་ཡིན་ཟེར་དེ་འདྲས་ཅིག་དགོངས་པ་བཞེས་ནས་ཡོང་དགོས་རེད་ལ། ཡར་འཛུལ་མཁན་ཚོ་ལ། རེད་བ། འཛུལ་ཚར་བའི་གཞུག་ལོ་གཉིས་རིང་ག་ལ་པ་ད་ད་རིང་ངས་རྒྱལ་བ་རིན་པོ་ཆེ་གིས་དེ་ནི་ཞབས་ཕྱི་ཞུ་ཡས་དོན་དུ་ང་ལ་འདི་ན་འཛུལ་ཡིན། དེ་ཡིན་དུས་ངས་ལས་ཀ་དེ་དངོས་གནས་ཀྱི་ལྷག་བསམ་རྣམ་དག་བྱེད་ཀྱི་ཡིན་སེམས་པ་ལ་དེ་འདྲའི་ཀུན་སློང་ཅིག་འཁྱེར་རོགས་གྱིས་ལབ་ཡིན་རེད་བ། ལས་ཀ་ག་རེ་བྱེད་ནས་བྱེད་རེད་བ། བླ་མ་དཀོན་མཆོག་བྱས་དེ་གལ་ཆེ་ཤོས་རེད་ལ། བླ་མ་དཀོན་མཆོག་མ་བྱེད་ཚར་བའི་གཞུག་གུ་ཚང་མ་ནི་ཨ་ནི་ད་འདྲ་མི་འདྲ་པོ་ར་ཡོང་གི་རེད་ད། དྲང་པོ་བཤད་ད་དེ་ནི་ང་ཚོ་ཡར་རྒྱས་མ་འགྲོ་ཡས་དེ་རྒྱུ་མཚན་དེ་ལ་ཐུག་བསྡད་རེད། འོ་ད་བཀྲ་མ་ཤིས་བྱུང་གི་ཡོད་ད་རེད། འོ་བླ་མ་དཀོན་མཆོག་བྱེད་ཚར་སོང་ན་ཡར་རྒྱས་བརྒྱ་ཆ་100་འགྲོ་གི་རེད་ད། ཡར་རྒྱས་འགྲོ་བ་ཚེ་མེ་འབར་བ་འདྲ་ཞིག་འགྲོ་གི་རེད། མགྱོགས་པོ་ཞུ་འགྲོ་གི་རེད། ཡར་རྒྱས་འགྲོ་གི་རེད་ད། དངོས་གནས་དྲང་པོ་བཤད། ཁ་སང་སྔོན་མ་འདི་ག་སོང་ཞིག་མེད་ད་ད་ག་འདི་ག་ཆགས་ཚར་སོང་ལས་དེ་འདྲས་ཆགས་ཡ་ཡོད་རེད། འདི་ཡར་རྒྱས་ག་འདྲས་འགྲོ་སོང་ལྷག་བསམ་རྣམ་དག་གི་འབྲས་བུ་བཟང་པོ་དེ་འདྲས་ཞིག་ཐོབ་ཡ་ཡོད་རེད། དེ་ཡིན་ཙམ་པ་ནས་ང་རང་ཚོ་ཀལ་གི་རེད་ད། མི་མང་ཚོ་ཚང་མ་ལོ་དཀོན་མཆོག་གསུམ་ག་བ་ལ་ཕྱོགས་ག་བ་ལ་བཞུགས་ཡོད་ན་ངས་འདི་གལ་ཆེ་ཤོས་ཐོག་ནས་ཞུ་གི་ཡོད་ད། ཚོགས་མི་མ་བྱེད་མཁན་དེ་གཅིག་རང་བཙན་ལག་དེབ་མ་སྤྲད་མཁན་དེ་གཉིས། རྒྱུན་ལྡན་ང་རང་ཚོ་མཛད་སྒོ་ག་དུས་མཛད་སྒོ་ཚུགས་ཡོད་ག་དུས་མཉམ་ཞུགས་མ་བྱེད་མཁན་གསུམ། དེ་གསུམ་དེ་དཀོན་མཆོག་གསུམ་ལས་རྒྱུ་འབྲས་སྲུང་གི་མ་རེད་ད། ཨོ་དེ་ངས་མཐའ་མ་དེ་འདི་ཞུ་འདོད་བྱུང་། འདི་ཚོ་གསུམ་སོ་སོ་བྱེད་ཀྱི་འདུག་ན། ཁྱོད་རང་དམྱལ་བ་འགྲོ་བའི་གི་ལས་འཁྱེར་འགན་འཁྱེར་དེ་ཡོད་རེད། བརྒྱ་ཆ་100་དམྱལ་བ་འགྲོ་གི་རེད་ཟེར་ངས་ཐག་ཆོད་ནས་ཞུ་གི། དེ་འདྲས་ཅིག་ཞུ་འདོད་བྱུང་སོང་། དེ་ཡིན་ཙང་ཁྱེད་རྣམ་པ་ཚོ་གཉིད་སད་རོགས་བྱེད། མ་ཤི་སྔོན་ལ་སོ་སོ་དོན་ཆེན་མི་ལུས་རིན་པོ་རྩ་ཆེན་པོ་འདི་ག་ལ་ཡར་འགྱུར་ཐུབ། སངས་རྒྱས་བསྟན་པ་དར་ས་ཅིག་སླེབས་ཐུབ་བསམ་ན། རྗེས་མ་མི་ལུས་ཅིག་ཐོབ་དགོས་བསམ་ན། ཨ་ནི་སོ་སོ་འགན་འདི་ཚོ་ཏག་ཏག་འཁྱེར། དེ་འདྲས་ཞུ་འདོད་བྱུང་སོང་། དེ་མ་གཏོགས་ཁྱེད་རང་ཚོ་མི་ཚེ་བཟང་པོ་ཡོང་གི་མ་རེད། ཐག་ཆོད་ནས་ངས་ཞུ།